གི་ད་ཁོ་ཐུན་མོང་མ་ཡིན་པའི་ཉི་མ་གཅིག་གི་རྩི་སྟངས་འགྲོ་འདུག་ཟེར། ནམ་ལངས་ཡོད་ནས་བརྩི་གི་རེད། དེ་རིང་ནམ་ལངས་ལག་རིས་གསལ་བ་ནས་བྱས་སང་ཉིན་ནམ་ལངས་མ་གསལ་ཙམ་བར་དུ་ཡ་ལ་ག་རེ་ཟེར་ན་ཉིན་མོ་གཅིག་འདུག་ཟེར་བ་རེད། ད་ད་ལྟ་ང་ཚོའི་སྤྱི་ཚེས་དང་དུས་རྒྱུན་ད་ལྟ་འགྲོ་སྟངས་བྱས་པ་ཡིན་ན། འདི་བྱས་རེད་བ། མཚན་གྱི་ཆུ་ཚོད་12་པ་བྱས་རེད་བ། མཚན་གྱི་ཆུ་ཚོད་12་པ་ནས་ཕར་བརྒྱབ་ཚར་སོང་ན་ཚེས་གསར་པ་བརྩི་གི་རེད་བ། ཡིན་ཀྱང་ང་ཚོའི་ཚེས་པ་བྱས་ན་ང་ཚོའི་ཚེས་དང་དེ་ག་བྱས་པ་ཡིན་ན་ཨ་ནི་ནམ་ལངས་ལག་རིས་གསལ་བ་ནས་བྱས་བརྩི་དགོས། དཔེ་ཆ་བཞག་ན་ད་རང་ཞོགས་ཀས་ནམ་ལངས་ལག་རིས་གསལ་བ་ནས་བྱས་གཟའ་ཕུར་བུ་ཚོ་བརྩིས། བོད་ཚེས་ཡིན་པ་ཆ་བཞག་ན་དེ་རིང་28་ཡིན་པ། ད་རང་ཞོགས་ཀས་ནམ་ལངས་ལག་རིས་གསལ་བ་ནས་བྱས་ཚེས་གྲངས་དེ་ཚོ་བརྩི་དགོས་རེད། ཨ་ནི་ད་འདི་ཁྱད་པར་ག་རེ་རེད་ཟེར་ན། ཨ་ནི་གཅིག་དུ་བ་བ། ལྷག་པར་དུ་ག་རེ་ཟེར་ན་ང་ཚོ་མི་ཚེ་འདས་ཀྱི་རྩིས་དང་གཅིག་རྒྱག་དུས་ཙམ་པ་དེ་ནི་དང་པོ་དགོང་དག་མཚན་གྱི་ཆུ་ཚོད་ད་3་པ་4་པ་དུ་བ་མེད་བྱས་པ་ཡིན་ན་ཁོང་ཚོ་ཁ་ཅིག་གིས་ནོར་བྱས་ཁ་སང་星期三དེ་ཡར་རྩིས་ཡོང་འདུག་བ། འདི་ག་རེ་ཟེར་ན་འགྲིག་གི་མ་རེད། ང་ཚོའི་རྩིས་བྱས་པ་ཡིན་ན་ད་རང་ཞོགས་ཀས་ནམ་ལངས་ལག་རིས་གསལ་བ་ནས་བྱས་ཨ་ནི་གཟའ་ཕུར་བུ་ཟེར་བཞིན་འདི་ག་རེ། འདི་བརྩི་དགོས་རེད། ག་རེ་ཟེར་ན་星期四བརྩི་དགོས་རེད་བ། དང་པོ་མཚན་གྱི་ཆུ་ཚོད་3་པ་དེ་星期三གཟའ་ལྷག་པ་དག་རང་བརྩི་དགོས་རེད། འགྲོ་སྟངས་དང་འདུག་ཟེར་རེད། དེའི་གཟའ་རྩི་སྟངས་དེ་ནམ་ལངས་ལག་རིས་གསལ་ནས་བརྩི་དགོས་རེད། ཨ་ནི་འདི་ག་རེ་ཟེར་ན་ཡག་པོ་ཞིག་མ་བརྩིས་པ་ཡིན་ན་ཅིག་ཡང་མི་ཚེ་ལས་འདས་ཚར་ནས་བདུན་ཚིགས་དང་འདི་འདྲ་བརྩི་དུས་ཙམ་པ་ཡང་ལ་ཡང་གཟའ་ལ་བལྟས་བྱས་སྐོར་རྒྱབ་དུས་ཉི་མ་བདུན་བཞག་དུས་ཙམ་པ་ཡང་ལ་འདི་སྒང་ལ་ཁྱད་པར་འགྱུར་ཡོང་གི་རེད་བ། ཞག་མ་གཅིག་ཁྱད་པར་འགྱུར་ཡོང་དུས་ཙམ་པ་འོ་འདི་བརྩི་ཡག་དེ་ནམ་ལངས་ལག་རིས་གསལ་ནས་བྱས་དེ་རིང་ཚོ་བརྩི་ཡག་གལ་ཆེན་པོ་བྱས་འོ་འདུག་ཟེར་རེད། ནམ་ལངས་ཉི་ཤར་བྱས་འདུག་བརྩིས་བྱས་ཨ་ནི་སྐོར་གཅིག་ཏག་ཏག་བརྒྱབ་བྱས་ཉི་མའི་ཐུན་དྲུག་དང་མཚན་མོའི་ཐུན་དྲུག་བྱས་བྱས་ཨ་ནི་ཉིན་མཚན་དུས་12་ཟེར་འོ་འདུག་ཟེར་རེད། དུས་ཉིན་མཚན་དུས་12་ཟེར་དུས་ང་ཚོའི་དུས་12་འོ་འདི་རེད། ནམ་ལངས་ཉི་ཤར་མེ་དྲོད་ཟེར་བྱས། ཨ་ནི་འོ་འདི་ག་སྐོར་གཅིག་རྒྱབ་ལ་ཉིན་མཚན་དུས་གཅིག་རྫོགས་པ་འདུག་ཟེར་བ། ཨ་ནི་ད་ལྟ་གཟའ་ཕུར་བུ་ལྟ་བུ་ཡིན་པ་ཆ་བཞག་ན་དུས་ཚོད་ཐུན་མཚམས་དང་རིགས་ལྡན་འཆར་སྟངས་འདི་རོབ་ཙམ་ཅིག་ཤེས་སོང་བ། དེ་ནི་རེའུ་མིག་འདི་ད་རགས་པ་ལྟ་སྟངས་འདུག་ཟེར། ད་ཞིབ་པ་བལྟས་པ་ཡིན་ན་ད་རེའུ་མིག་འདི་འདིའི་སྒང་ནས་བྲིས་བཞག་པ་རེད། འདིའི་ཁ་ཐུག་དེ། དེའི་གཡས་གཡོན་དེ་བྲིས་འདུག་ག། རིགས་ལྡན་འདས་པའི་ལོངས་སྤྱོད། སྲང་ཚད་ནམ་རྒྱུན་ལུགས་ལ། ཕུར་བུ་སྲང་ཚད་33་ཟེར་དུས་ཙམ་པ་ཡ་ལ་ཨ་ནི། ཕུར་བུ་རིགས་ལྡན་ཕུར་བུ་རིགས་ལྡན་ག་རེ་ཟ། ཕུར་བུ་དུས་ཚོད་ཐུན་མཚམས་རེད་བ་ང་ཚོ། ཕུར་བུ་དུས་ཚོད་ཐུན་མཚམས་འདི་སྲང་ཚད་དེ་33། སྲང་ཚད་དེ་33་དེ་ག་རེ་ཟེར་ན། ང་ཚོའི་རྩིས་ཀྱི་ཆུ་ཚོད་གཅིག་ལ། ཉིན་མཚན་གཅིག་ལ་ཆུ་ཚོད་60་ཟེར་གི་རེད། ཉིན་མཚན་གཅིག་ལ་ཆུ་ཚོད་60་ཟེར་དུས་ཙམ་པ་ང་ཚོའི་ཆུ་ཚོད་འདི་དང་། ང་ཚོའི་དུས་རྒྱུན་རྩི་ཡག་གི་ཆུ་ཚོད་24འི་ཆུ་ཚོད་དེ་གཅིག་པ་རེད་པས་ཟེར་ན་གཅིག་པ་མ་རེད། ག་རེ་ཟེར་ན་ང་ཚོའི་ཆུ་ཚོད་60་དེ་ག་རེ་ཟེར་ན་ཆ་ཤས་དེ་ཆུང་ངུ་ཡོད་རེད། ཆུ་ཚོད་24ཟེར་དུས་ཆ་ཤས་དེ་ཆེ་ཡོད་རེད་བ། 24ཉིན་མཚན་གཅིག་ཁེངས་ཀྱི་ཡོད་རེད་བ། ང་ཚོའི་ཆུ་ཚོད་60་ཐམ་པས་ག་རེ་ཟེར་ན་ཉིན་མཚན་གཅིག་ཁེངས་ཀྱི་ཡོད་རེད། འོ་དེ་ཡ་ལ་ག་རེ་ཟེར་ན། ཆུ་སྲང་གི་སྲང་ཚད་ད་ཡང་ཆུ་ཚོད་གཅིག་ལ་ག་རེ་ཟེར་ན་ཆུ་སྲང་60་ཟེར་མར་གྱི་ཉེ་དེ་ཡོད་རེད། ཆུ་ཚོད་གཅིག་ལ་སྐར་མ་60། སྐར་མ་60་ལ་ག་རེ་སྐར་མ་60་ལ་སྐར་ཆ་60་ཟེར་ང་ཚོ་一个小时བྱས་དེ་ནས་དེ་ཡ་ལ་དེའི་འོག་དེ་ཡ་ལ་分བྱས་དེའི་འོག་དེ་ཡ་ལ秒ཟེར་ཡ་མ་རེད། དེ་ནང་བཞིན་བྱས་ཆུ་ཚོད་ཆུ་སྲང་ཟེར་ཡ་རེད། འོ་དེའི་སྲང་ཚད་33་ཟེར་དུས་ཙམ་པ་ཡ་ལ། དུས་ཚོད་ཐུན་མཚམས་ཀྱི་ཡུན་ཚད་སྦྱོར་བ་དང་དུས་ཚོད་ཐུན་མཚམས་ཤར་བའི་ཡུན་ཚད་ཅིག་འོ་དེའི་སྲང་ཚད་དེ་33་ཡིན་ཟེར་འདི་ཟེར་གོ་རེད། དེ་ནས་དེ་ཡ་ལ་གཟའ་ཉི་མ་དེ་ཡ་ལ་དབུས་16་ཟེར་དུས་ཙམ་པ་ཡ་ལ་ནི། ཡང་སྲང་ཚད་ཤེས་དགོས་རེད། 16་དེ་སྲང་ཚད་རེད། དབུས་དེ་ག་རེ་ཟེར་ན་གཟའ་ཉི་མའི་སྐབས་སུ། དེ་རེད་ལ། རིགས་ལྡན་དེ་རེད་ཤག་སྤེན་པ་རིགས་ལྡན་དེ་ག་རེ་ཟེར་ན། གཟའ་ཉི་མའི་སྐབས་སུ་རིགས་ལྡན་ཟེར་བྱས་ཉི་དྲོད་ལྔ་ཆ་དེ་རིགས་ལྡན་འཁེལ་འདུག་ག། གཟའ་ཉི་མ་ལྟ་བུ་ཡིན་པ་ཤག་རེའུ་མིག་བཟོ་ཟིན་པ་ཡིན་ན། ཉི་དྲོད་ལྔ་ཆ་དེ་རིགས་ལྡན་འདུག་ག། རིགས་ལྡན་ཡིན་པ་གང་ཞིག་ལ་ཞིབ་པ་མར་བརྩིས་པ་ཡིན་ན། རིགས་ལྡན་དེའི་ཆ་ཤས་ནང་ནས་དཀྱིལ་དེ་ནས། ཆུ་སྲང་60་ཐམ་པ་ཅིག་ཆུ་སྲང་16་ཅིག་ག་རེ་ཟེར་ན་རིགས་ལྡན་དངོས་སུ་གྱུར་པའི་དུས་ཡིན་ཟེར་གྱི། ད་དེ་ཞིབ་པ་བརྩི་སྟངས་རེད། ད་ཞིབ་པ་དེ་མ་མཁྱེན་འགྲིག་གི། ད་ལྷན་རྒྱས་ད་ལྟའི་འདི་བྱས་ཡ་བྱས་ག་རེ། དུས་ཚོད་ཐུན་མཚམས་དེ་ཆུ་ཚོད་7་པ་ནས་བརྩིས་བྱས་སྐོར་རྒྱབ་བྱས་དུས་ཚོད་ཐུན་མཚམས་དང་རིགས་ལྡན་བརྩི་ཡ་དེ་འདི་མཁྱེན་ན་འགྲིག་གི་རེད། འོ་འདུག་སེ་རེད་ཤག་དེ་གཅིག་བྱས། འདི་ནས་འདིའི་འོག་དེ་གནམ་ལོའི་ཕྱོགས་མཚམས་སོགས་ཀྱི་རེའུ་མིག་ཟེར་བྱས་གཅིག་ཡོད། གནམ་ལོའི་ཕྱོགས་མཚམས་སོགས་ཀྱི་རེའུ་མིག་དེ་ད་དེ་རེད་ཤག་རི་མོ་དེ་གླང་གི་མགོ་གཅིག་དང་སྟག་ཅིག་བརྒྱབ་བཞག་པ་དེ་ཡིན། དེའི་རེའུ་མིག་དེའི་ག་རེ་རི་མོ་དེ་ག་འདྲས་ལྟ་བ་རེད་ཟེར་ན། འདུག་སེ་རེད། རི་མོ་དེ་ལ་ཆ་ཤས་གསུམ་བྱས། དེ་གས་ག་རེ་ཟེར་ན། གནམ་ལོ་གླང་ལོ་བ་དེ་ཡིན་བྱས། དཔེ་ཆ་བཞག་ན། གནམ་ལོ་གླང་ལོ། ད་ལོ་གནམ་ལོ་ལྕགས་གླང་རེད་པ། ལྕགས་གླང་ཡིན་དུས་ཙམ་པ་གླང་དུ་མཚུངས་དགོས་རེད་ད་དེ། གླང་དུ་མཚུངས་དགོས་རེད་ད། ད་ལོའི་གནམ་ལོ་དེ། གླང་བྱས། དེ་ནས་དེའི་དཀྱིལ་དེ་སྨེ་བའི་འཁོར་ལོ་ཟེར་ད་དེ་ལ་གཡུག་ས་གཡུག་བཞག་དེ་གཡུག་བཞག་བྱས་ག་རེ་ཟེར་ན་གཤམ་དེ་ཡར་ལ་སྟག་བྲིས་རྒྱུ་སྟག་དེ་དེ་ཅིག་འདུག་ག་ག་རེ་རེའུ་མིག་ཅིག་དེ་ག་རེ་ཟེར་ན་གནམ་ལོ་སྟག་གནམ་ལོ་སྟག་དེ་ག་རེ་མཚུངས་དགོས་རེད་ཟེར་ན་དུས་བཟང་གི་གནམ་ལོ་རེད། ད་ལོ་དང་དུས་བཟང་། ད་ལོ་དང་དུས་བཟང་། ད་ལོ་དང་དུས་བཟང་གི་གནམ་ལོའི་ལོ་དྲོད་གཉིས་ཀ་ལོ་འདི་ན་བྲིས་དགོས་ཡག་གི་རྒྱུ་མཚན་ག་རེ་ཟེར་ན། ད་ལོ་གནམ་ལོ་གླང་ཡིན་པ་གང་ཞིག་ཅིག་ལ། ཨ་ནི། ད་ལོའི་བོད་ཟླ་11་པ་ནས་འགོ་བཙུགས་བྱས་ག་རེ་ཟེར་ན་གནམ་ལོ་དེ་སྟག་ལ་ཡར་འཕོས་འགྲོ་གི་རེད། བྱས་ཙང་གནམ་ལོ་དེ་དེའི་ཤག་གླང་དེ་མར་ཁ་ལོག་ཁ་ལོག་བྱས་ག་རེ་ཟེར་ན་སྟག་གི་ལོ་དེ་ཡར་བསུས། གླང་དང་སྟག་གཉིས་ཁ་སྤྲོད་བྱས་བསྡད་འདུག་བ། འོ་དེ་འདྲས་ཟིན་པ་རེད། ད་ད་ལྟ་སྐབས་སུ་བབས་བསྡད་པའི་གླང་གི་གནམ་ལོ་དེ་ཡིན་པ་ཆ་བཞག་ན། གླང་གནམ་ལོ་དེའི་ག་རེ་རི་མོ་འདི་ནང་ནས་ག་རེ་ལྟ་ཐུབ་རེད་ཟེར་ན་ང་ཚོ་དུས་རྒྱུན་མཁོ་ཆེ་ཤོས་ཅིག་ག་རེ་ལྟ་ཐུབ་རེད། ཕྱོགས་མཚམས་ལྟ་ཐུབ་རེད། ཕྱོགས་མཚམས་ཟེར་དེ་ལྟ་དུས་ཙམ་པ་ཡང་ད་ང་ཚོ་མི་ལ་སྐད་ཆ་དྲིས་གཅིག་བྱེད་མ་རེད། ལོ་ཐོ་དེ་བྱུང་ན་ཁ་ཐུག་རི་མོ་དེ་བལྟས་བཞག་ན་འགྲིག་གི་རེད། རི་མོ་དེ་བལྟས་བྱས་ད་ག་འདྲས་ཟེར་རེད་ཟེར་ན། རི་མོ་དེ་བལྟས་བྱས་ད་འདུག་ཟེར་ད། དེའི་སྒང་དུ་ལྷོ་རེད། ལྷོ་ཟེར། ནུབ། བྱང་ཟེར། ཤར་ཟེར་རེད། སྒོར་ལྷོ་ལྡན་མེ་ཡི་ཁམས། ལྷོ་གཡས་ཤར་ལྡན་ཤིང་གི་ཁམས་ཟེར་བྱས་ད་ང་ཚོའི་རྩིས་ནང་གི་ཤར་ལྷོ་ནུབ་བྱང་རྩིས་སྟངས་དང་འདུག་ཟེར་རེད། ཤར་དེ་རེད། ཤར་དེ་རེད། ཞོ་དེ་རེད། ཤར་བྱས། དེའི་སྒང་གི་དེའི་སྟེང་དེ་ཡར་ཡར་ག་རེ་ཟེར་ན་ལྷོ་རེད། ཤར་ལྷོ་ཟེར། ནུབ་བྱང་ཟེར་འོང་འདུག་ཟེར་རེད། ད་དེ་ང་ཚོའི་རྩིས་ཀྱི་ཁ་ཕྱོགས་བཞག་སྟངས་ཐུན་མོང་མ་ཡིན་པ་ཞིག་འདུག་ཟེར་བ། ང་ཚོ་ནག་རྩིས་དང་པོ་ཐོག་མར་གསུངས་པའི་སྐབས་སུ་ཨ་ནི་ཅིག་ལོ་རྒྱུས་མང་པོ་ཡོད་རེད། ག་རེ་ཟེར་ན་ང་ཚོ་རྩ་བ་སྲིད་པའི་རུས་སྦལ་དེ་གན་རྐྱལ་ལྟར་དུ་གནས་པ་ཡིན་ཟེར། ཨ་ནི་འབྱུང་རྩིས་སྦྱང་མྱོང་ཡིན་ན་དེ་ཧ་གོ་གི་རེད། མགོ་བོ་ལྷོ་ལྡན་མེ་ཡི་ཁམས། ལྷོ་གཡས་ཤར་ལྡན་ཤིང་གི་ཁམས་ཟེར་དུས་ཙམ་པ་ཨ་ནི་མགོ་བོ་དེ་ཞོ་ལྷོ་ངོས་ལ་བསྟན་ཡོད་ཟེར་བྱས། ཨ་ནི་སྟེང་དེ་ཡར་ལྷོ་ཟེར་བྱས། ཨ་ནི་ལྷོ་གཡས་ཤར་ལྡན་ཟེར་དུས་ཙམ་པ་ལྷོ་གཡས་པ་དེ་ཞོ་ཤར་ངོས་ལ་བསྟན་ཡོད་ཟེར་བྱས། ཨ་ནི་འདུག་ཟེར་རེད། དེ་གང་དེ་ལྷོ་འཁྱིལ་བ་རེད། ད་ལོའི་ཕྱོགས་མཚམས་དེ་ག་རེ་ཟེར་ན་ལྷོ་སྟོད་དེ་སྟོང་པ་རེད་དོ། འོ་དེ་ཕྱོགས་གཙང་མ་ཟེར་བ་རེད། ད་དེ་གཙང་མ་རེད་བ་ཁོ། གཙང་མ་ཟེར་བ་རྒྱུ་མཚན་ག་རེ་ཟེར་ན་ས་བདག་ཡོད་མ་རེད། ད་ལྷོ་སྟོད་དེ་ཡར་ལ། ལྷོ་ན་ནས་འདུག་ཟེར། ད་ལྷོའི་དེའི་ཞོ་གཡོན་ངོས་དེ་ལྷོ་སྟོད་བྱས། གཡས་ངོས་དེ་ལྷོ་སྨད་བྱས། ལྷོ་སྟོད་ལྷོ་སྨད་བྱས། ཨ་ནི་ལྷོ་ནུབ་ཀྱི་མཚམས་བྱས། དེ་ལ་ནུབ་སྟོད་ནུབ་སྨད་བྱས། སེར་པོ་དེ་ནུབ་བྱང་གི་མཚམས་བྱས། དེ་ནས་བྱང་སྟོད་བྱང་སྨད་བྱས། བྱང་ཤར་གྱི་མཚམས་བྱས། ཤར་སྟོད་ཤར་སྨད་བྱས། དེ་ནས་ཤར་ལྷོའི་མཚམས་བྱས། འོ་འདུག་སེ་རེད། འདུག་སེ་ཡིན་པ་རེད། རེའུ་མིག་དེ་འདུག་སེ་ལྟ་བར་ད་ཁ་ཕྱོགས་དེ། ཨ་ནི་དེ་ལྷོ་སྟོད་ཀྱི་སྐབས་དེ་ཏག་ཏག་ག་རེ་ཟེར་ན་འདི་ན་དེ་རེའུ་མིག་སྟོང་པ་འཁྱེར་དེ། སྟོང་པ་དེ་ག་རེ་ཟེར་ན་འདི་ན་དེ་ས་བདག་མེད་ཟེར་བ་རེད། ད་ང་ཚོས་བྱས་ཙང་རྟེན་འབྲེལ་གྱི་ལས་ཀ་དང་ག་རེ་སྒྲུབ་ཡིན་ནའི་ལས་ཁ་ཕྱོགས་དེ་བལྟས་པ་ཡིན་ན་ཕྱོགས་གཙང་མ་ཡིན། ས་བདག་དང་གཅིག་མེད། གནོད་པ་དང་གཅིག་མེད་ཟེར། ད་རྟེན་འབྲེལ་བརྩི་དུས་ཙམ་འོ་འདུག་བརྩི་ཡ་རེད། ལྷོ་སྟོད་ལྷོ་སྨད། ལྷོ་ད་དེ་ཡར་ལ་མཚམས་བཞི་བྱས། ཨ་ནི་ཕྱོགས་རེ་ར་ཡར་ལ་སྟོད་དང་སྨད་ཟེར་གཉིས་གཉིས་དབྱེ་བྱས་བྱས་ད་འདུག་སེ་རེད་དོ། འོ་འདུག་སེ་རེད། ད་ལོའི་ཕྱོགས་མཚམས་ཡིན་པ་ཆ་བཞག་ན་དེ། ཁྱེད་རང་ཚོས་གཟིགས་དང་ལམ་སང་ཧ་གོ་རེད། གླང་ལོ་པ་དེ་ཡིན་པ་ཆ་བཞག་ན་ལྷོ་སྟོད་དེ་ཡར་ཕྱོགས་མཚམས་གཅིག་འདུག་ང་། དེ་ནས་ག་རེ་ཟེར་ན་ནུབ་སྟོད་དེ་ཕྱོགས་མཚམས་གཅིག་ཡོད་རེད། ནུབ་སྟོད་དང་ནུབ་སྨད། ཕྱོགས་མཚམས་ལྷོ་སྟོད་དང་ནུབ་སྟོད་གང་རུང་ལ་གཟིགས་ཟེར་ང་ཚོས་རྩིས་ནང་ད་འདུག་སྟོན་གྱི་ཡོད་རེད་བ། ལྷོ་སྟོད་ལ་བལྟས་ནའི་འགྲིག་རེད། ནུབ་སྟོད་ལ་བལྟས་ནའི་འགྲིག་རེད། རྟེན་འབྲེལ་བྱས་པ་ཆ་བཞག་ན་ལས་ལྷོ་སྟོད་ལ་བལྟས་ནའི་འགྲིག་རེད། ནུབ་སྟོད་བལྟས་ནའི་འགྲིག་རེད། ས་སྒོ་བཅད་པ་ཡིན་ནའི་ལས་དང་པོ་དང་པོ་ཅིག་ས་སྒོ་བཅད་དུས་ཙམ་པ་ཡར་ལ་དེ་ཁ་ཕྱོགས་ལ་འདུག་སེ་བལྟས་བཞག་ན་འགྲིག་གི་རེད། འདུག་སེ་རེད། ད་དེའི་ཕ་ནང་ངོས་ཀྱི་སྟག་གནམ་ལོ་དེ་ལས་ད་ག་རང་རེད། གནམ་ལོ་སྟག་དེ་ད་དུས་བཟང་རེད་བ། མ་འོངས་པའི་སྟག་ལོ་དེ་ལ་ཕྱོགས་མཚམས་དེ་ག་པར་བལྟ་དགོས་རེད་ཟེར་ན་ནུབ་སྟོད་ནུབ་སྨད་དེ་ཁེལ་དང་། དུས་བཟང་གི་ཕྱོགས་མཚམས་དེ་ནུབ་སྨད་དེ་ཡིན་པ་རེད། འོ་འདུག་སེ་རེད་ཤག་ཕྱོགས་མཚམས་འདུག་སེ་ཁེལ་བསྡད་པ་རེད། ཕྱོགས་གཙང་མ་ཟེར་བྱས་ས་ཆ་སྟོང་པ་དེ་ནང་དེ་ཕྱོགས་གཙང་ཟེར་བ་རེད། ད་དེ་དམིགས་བསལ་གྱི་གནས་ཚུལ་ཞིག་མཁྱེན་ཡོང་གི་རེད། ལོ་རེ་གཉིས་ནང་ལོགས་འདི་མཁྱེན་ཡོང་གི་རེད། མཚམས་རེ་མཚམས་རེ་ལོ་དུས་ག་རེ་ཟེར་ན། དེ་གའི་ཆ་ཚང་ལོ་ནང་ལོགས་ས་བདག་ཡོད་བསྡད་འགྱོ་ཞིག་མཁྱེན་ཡོང་གི་རེད། ཆ་ཚང་ཁེངས་བསྡད་འགྱོ་ཞིག་དེ་དུས་ཙམ་པ་ཕྱོགས་མཚམས་ག་པར་བལྟ་དགོས་རེད་ཟེར་ན། དེའི་ནང་དེ་ས་བདག་དེ་ད་འདི་ཡིན་པ་ཆ་ན་གཟིམ་ཕུང་ཟེར་སོང་བ། ད་དེ་ས་བདག་གི་མིང་རེད། ད་ང་ཚོའི་ད་རྩིས་ནང་གསུངས་ཤིག་ས་བདག་མིང་རེད། དེའི་སྐབས་དེ་ཡར་ཆ་ཚང་ལོ་ཁེངས་ཡོང་པའི་སྐབས་དེ་ཡར་ག་པར་བལྟ་དགོས་རེད་ཟེར་ན་ཀུང་ཉུལ་ཟེར་ཅིག་ཡོད་རེད། ས་བདག་ཀུང་ཉུལ་ཟེར་ཅིག་ཀུང་ཉུལ་ཀ་ཞབས་ཀྱུ་ཀུ་ང་ས་ཀུང་། མ་ཡི་དེ་ཉ་ཞབས་ཀྱུ་ཉུ་ལ་ཉུལ། ཀུང་ཉུལ་བྲིས་ཤིག་ཡོད་རེད། ཀུང་ཉུལ་ག་པར་གནས་འདུག་ན་ལས་འདི་ལ་ཕྱོགས་མཚམས་ཟེར་ཅིག་ང་ཚོ་འོ་འདུག་སེ་གཏན་འཁེལ་བྱེད་དགོས་རེད། ད་ཀུང་ཉུལ་ཟེར་དེ་ས་བདག་དེ་ག་རེ་ཟེར་ན་ཡང་ལས་ཀ་དང་ཅིག་བྱེད་དུས་ཙམ་པ་དེ་ཡར་གནོད་པ་དང་ཅིག་མེད་པའི་སྐད་ཆ་རེད། དེ་ནི་འོ་འདིའི་ཕྱོགས་མཚམས་ཟེར་ཅིག་ད་འདི་འདྲ་ཟེར་རེད་ཤག་ཀུང་ཉུལ་གནས་སའི་ཕྱོགས་གང་དེ་ལ་ཨ་ནི་གང་ཡིན་པ་དེ་ལ་ཕྱོགས་མཚམས་ཟེར་འདུག་སེ་རེད། ཕྱོགས་མཚམས་བྱས། ད་འདི་ཕྱོགས་མཚམས་དེ་ལྟ་སྟངས་འདུག་སེ་རེད། གནམ་ལོ་ལྟ་སྟངས་དེ་འདུག་སེ་རེད། ད་ལོའི་གནམ་ལོ་དང་མ་འོངས་པའི་གནམ་ལོ་ཟེར་འདུག་སེ་རེད། ད་འདི་ནས་དེ་ཡར་ལ་སྨེ་བའི་འཁོར་ལོ་སྦྱོར། སྨེ་བའི་འཁོར་ལོ་དེ་ག་རེ་ཟེར་ན་གང་དེ་ཡར་ལ་དཀྱིལ་དེ་ཡར་ལ་དྲུག་རེད་དོ་བ། སྨེ་བ་དྲུག་དཀར་དེ་དཀྱིལ་དེ་བཞག་པའི་འཁོར་ལོ་དེ་གཅིག་བྱས། འདི་ད་ལོའི་སྨེ་བའི་འཁོར་ལོ་རེད། དུས་བཟང་གི་འཁོར་ལོ་དེ་ག་རེ་ཟེར་ན་ལྔ་སེར་དཀྱིལ་དེ་བཞག་བཞིན་དུ་འཁོར་ལོ་དེ་ཨ་ནི་དུས་བཟང་གི་འཁོར་ལོ་བྱས། ཨ་ནི་འདི་ག་རེ་ཟེར་ན་སྨེ་བའི་འཁོར་ལོ་ཟེར་བྱས་ཡང་དེ་ལ་བལྟས་བྱས་ལོའི་འགྲེལ་བཤད་རྒྱག་ཡ་འདྲ་བ་རེད། འདི་འདྲའི་འགྲེལ་བཤད་རྒྱག་དགོས་རེད། ད་འདི་ན་འདི་དེ་ཡར་ལ་ཁ་ཕྱོགས་མང་པོ་བྲིས་འདུག་བ། ད་ཁ་ཕྱོགས་འདི་གའི་ཆ་ཁ་ཕྱོགས་ཟེར་དེ་ཤ་འདི་ཁ་ཕྱོགས་རེད། འདི་ནས་དེ་ཁ་དོག་ཞིག་འདུག་ཨ། ཁ་དོག་དེ་ག་རེ་ཟེར་ན། ད་འདི་གའི་ཆ་ཚང་ལོ་ལ་རྒྱུ་མཚན་ཡོད་རེད། ད་དམར་པོ་བྲིས་དུས་ད་ག་སེ་དམར་པོ་བྲིས་ཤེས་རྒྱུ་མ་རེད། སྔོན་པོ་བྲིས་དུས་ད་ག་སེ་ཤེས་རྒྱུ་མ་རེད། འདི་གའི་གང་རེད་ག་རེ་ཟེར་ན་གང་ག་འབྱུང་བ་གསུང་དགོས་རེད། དཔེ་ཆ་བཞག་ན་གླང་དེའི་མཚམས་བཞི་ལ་སེར་པོ་བྲིས་འདུག་ཨ། དེ་མཚམས་བཞི་དེ་ག་རེ་ཟེར་ན་འབྱུང་བ་ས་ཡི་ཁམས་ཟེར་དགོས་རེད། མགོ་བོ་ལྷོ་ལྡན་མེ་ཡི་ཁམས་ཟེར་དུས་ཙམ་པ་དེ་དམར་པོ་བྲིས་འདུག་ཨ། དེ་ག་རེ་ཟེར་ན། དམར་པོ་བཞག་འདུག་ཨ། མེ་ཟེར་དུས་ཙམ་པ་དམར་པོ་བྲིས་པ་དེ་ད་ཁམས་དེ། ལྷོ་གཡས་ཤར་ལྡན་ཤིང་གི་ཁམས་ཟེར་དུས་ཙམ་པ་ཞོ་ཤར་ངོས་དེ་ཡར་ལ་ཤིང་གི་ཁམས་ལྗང་གུ་དེ་བྲིས་བཞག་རེད། ལྷོ་གཡོན་ནུབ་ལྡན་ལྕགས་ཀྱི་ཁམས་ལྕགས་དཀར་པོ་བྲིས་བཞག་རེད། བྱང་ངོས་བྱང་ལྡན་ཆུ་ཡི་ཁམས་ཟེར་ཆུ་སྔོན་པོ་བྲིས་བཞག་རེད། འོ་འདིའི་ཁ་དོག་དེ་བྱས། ད་དེ་སྨེ་བ་དེ་ལས་ད་ག་རེ་དཀར་གསུམ་ཟེར་དུས་ཙམ་པ་དྲུག་དཀར་གཅིག་དཀར་བརྒྱད་དཀར་ཟེར་དཀར་གསུམ་ལྕགས་བྱས། དེ་ནས་ནག་མཐིང་། ཨ་ནི་བདུན་དམར་དགུ་དམར་བཞི་ལྗང་ལྔ་སེར་བྱས་བྱས། ཁོ་འབྱུང་བའི་ཁམས་དང་ཨིན་ཀི་དང་ཆ་ཚང་ལོ་འདྲེས། འདི་ལ་ག་རེ་ཟེར་ན་ཨ་ནི་ཁ་དོག་དེ་བོད་བཏགས་བཞག་རོགས། འོ་འདུག་བྱས་བྱས་ད་ཁ་དོག་དེ་ཚོ་ཚང་མ་ལ་རང་སང་གི་བྲིས་བཞག་རྒྱུ་མ་རེད། ད་འདི་ཁོ་ འབྱུང་བའི་འགྲོ་སྟངས་བྱས་བྱས་ད་འདུག་ཁ་དོག་འདུག་བྲིས་བཞག་རེད། འོ་དེ་འདྲས་ཅིག་རེད་ཤག་ད་དེ་རེའུ་མིག་དེ་ལྟ་སྟངས་དེ། ད་གནམ་ལོ་དེ་ཁོ་ག་རེ་ཟེར་ན་ལོ་རེའི་བོད་ཟླ་11་པ་ནས་བྱས་བྱས་ཨ་ནི་ག་རེ་ཟེར་ན། གནམ་ལོ་དེ་ཕར་བསྒྱུར་བཅུག་པ་རེད། གནམ་ལོ་དེ་ཕར་བསྒྱུར་བཅུག་བྱས་ག་རེ་ཟེར་ན་ས་བདག་སྐྱས་སྤོ། ས་བདག་དེ་གའི་མདུན་ལས་ཕར་ད། འཕོ་འགྲོ་གི་ཡོད་ས། ས་བདག་འཕོ་འགྲོ་དུས་ཙམ་པ་ཨ་ནི་གནམ་ལོ་དེ་འགྱུར་ཕྱིན་ཕྱོགས་མཚམས་དང་དེ་གའི་གང་ག་ལོ་བསྒྱུར་བཅུག་གི་ཡོད། ད་འོ་དེ་འདྲས་ཅིག་རེད་ཤག་དེའི་རེའུ་མིག་དེ་བྱས། ད་དེ་ནས་དེའི་རྒྱབ་ལོགས་དེ་ཡར་ལ་ཤོག་གྲངས་59་ནང་དེ་ཡར་ལ་ཅིག་གཟིགས་ན་ད་དེ་ཡར་ལ་ཡང་དེ་རེད་ག་རེ། རི་མོ་དེ་འདྲ་བྲིས་བཞག་རེད། ད་དེའི་ནང་དེ་བ། དེའི་ནང་དེ་ང་ཚོ་རྩིས་ཀྱི་ཐ་སྙད་ནས་བཤད་པ་ཆ་བཞག་ན་ད་དུ་བ་ལོ་འཕོ་ཟེར་གི་རེད། ལོ་འཕོ་ཞེས་ད་ལོ་རེ་འཕོ་བའི་གཟའ་དང་སྐར་མ། ལོ་རེ་འཕོ་བའི་གཟའ་དང་སྐར་མ་ཞེས་ད་དེ་ཡར་ལ་ལྷ་སྐུ་འདྲ་མང་པོ་བྲིས་འདུག་ང་། དེའི་སྐུ་ཆས་དེ་འདྲ་མང་པོ་བྲིས་ཤོག་འདི་ག་རེ་ཟེར་ན་གཟའ་དང་སྐར་མའི་སྐུ་ཆས་ཡིན་པ་རེད། དེ་གས་བྱས་དེ་ནས་དེའི་འོག་དེ་ཡར་ལ་ཤཱཀྱའི་འདས་ལོ་ཟེར་དུས་ཙམ་པ་འདས་ལོ་རྩི་སྟངས་དེ་འདྲ་ཡོད་རེད། ད་དེ་ཚོ་གང་ག་ལོ་རྩིས་ནང་ནས་བཤད་པ་ཆ་བཞག་ན་གཙོ་ཆེ་བ་མ་རེད། ད་གཙོ་ཆེ་བ་ཞེ་པོ་ཅིག་བརྩི་དགོས་པ་མ་རེད། བྱེ་བྲག་རེད། བྱེ་བྲག་ཟེར་རོ་འདི་ད་ང་ཚོས་ཅིག་ཅ་ལག་ཅིག་ཡིན་པ་ཡིན་ན་ད་ག་རེད། དཔེ་ཆ་བཞག་ན་པར་ཆས་ལྟ་བུ་ཡིན་པ་ཆ་བཞག་ན་ཡང་ཁོ་དེའི་ཟུར་དུ་བ་བ་ཅིག་ཅ་ལག་ཆུང་ཆུང་ཕྲན་བུ་ཕྲན་བུ་དེ་འདྲ་ཡོད་རེད་བ། ཁོ་ཆ་ཤས་ཆུང་ཆུང་དེ་འདྲ། འོ་འདི་འདྲའི་གི་ད་ཆ་ལག་སུ་འགྲོ་ཅིག་དེ་འདྲ་ཅིག་རེད་ཤག་ཤཱཀྱའི་འདས་ལོ། ཆར་འབྲུ་བཙའ་སིལ་ཁྲུས་རླུང་འཕེལ་ཟེར་དུས་ད། བལ་པོའི་ཀ་ར་མྱང་རྩིས་ཟེར་བྱས་ད་དེ་འདྲས་སུ་མིང་དེ་འདྲས་ཡོད་རེད། ད་བལ་པོའི་ཁུལ་ནས་དར་ཡོང་རྒྱུ་མིན་འགྲོ། འོ་དེ་འདྲས་རེད་ཤག་དེ་ནས་འདི་སྐུ་དེ་ཤོག་གྲངས་60་ཐམ་པ་དེ་བྱས། ཤོག་གྲངས་61་བྱས། 62་བྱས། 63་བྱས། དེ་གའི་ནང་དེ་ག་བྲིས་བཞག་རེད་ཟེར་ན། ད་ང་ཚོའི་ཁྱེད་རང་ཚོ་ཧ་གོ་མ་རེད། ཆེད་ལས་མེད་ན། སྐར་རྩིས་ཡིན་པ་ཆ་བཞག་ན་ད་རྩིས་པ་ཡིན་ན་ད་འདི་ནང་དེ་ཡར་ལ་ག་རེ་ཟེར་ན། ཉི་མ་ལུག་ཁྱིམ་དུ་སླེབས་པའི་དུས་སུ་དུས་ཙམ་པ་ཡར་ལ་ད་ཉི་མ་ལུག་ཁྱིམ་དུས་ཙམ་པ་ཁྱིམ་གྱི་ཐོག་མ་ལུག་ཟེར་བྱས་ད་ག་རེ་ཟེར་ན། ང་ཚོའི་སྐར་རྩིས་ཀྱི་ལུགས་ནང་ལ་ཉི་མ་ལུག་ཁྱིམ། ལུག་ཁྱིམ་དུས་ཙམ་པ་ད་ང་ཚོ་འདིར་བ་ག་རེ། བ་ཡང་ཀུང་ཟེར་དུ་མི་འགྲོ། ང་ཚོའི་12་ཀུང་ནང་ནས་ད་12་ཀུང་དང་12་ཤིང་ཚོགས་ད་དེ་ཁྱིམ་12་ཟེར་བ་བ་ཡང་ཀུང་ཟེར་བ་འདི་ནས་བྱས་བྱས་ག་རེ་ཟེར་ན། ལོ་གཅིག་འགོ་ཚུགས་མཚམས་དེ་རྩིས་ཡོང་གི་རེད། དེ་རྩིས་ཡོང་དུས་ཙམ་པ་ལུག་ཁྱིམ་ཉི་མ་ལུག་ཁྱིམ་དེ་ལུག་གི་ཁྱིམ་དེ་ག་ནས་བྱས་འགོ་བཙུགས་ཡོད་མེད་ལྟ་ཡག་གི་ཨང་རྩིས་ཅིག་རེད་ད། ཨང་རྩིས་དེ་ཚོའི་ནང་ནས་ག་རེ་ཟེར་ན་ཁྱིམ་ག་དེ་ག་དེ་གནས་ཡོད་མེད་ལ་དེ་ག་གསལ་བཤད་བྱེད་ཐུབ་ཀྱི་རེད། ཉི་མ་ལུག་ཁྱིམ་དུ་སླེབས་པའི་དུས་ཟེར་ཨ་ནི་ཁྱིམ་དྲུག་སྤྱི་ནོར་ཟེར་དུས་ཙམ་པ་ཡ་ལ། ཁྱིམ་12་ནང་ནས་ཨ་ནི་དྲུག་དྲུག་བྱས་ཆ་ཤས་གཉིས་ཀྱིས་བྱས་དེའི་ཨང་རྩིས་ཀྱི་ད་དེ་རེད། ཧྲུའུ་ཅུས་ཟེར་བ་ད་རྒྱ་གར་ཉིད་དུ་ཧྲུའུ་ཅུས་འོ་དེ་འདྲས་རེད། དེ་གས་བཞག་བཞག་རེད། ཤོག་གྲངས་61་བྱས་62་དེ་ནང་དེ་གཟའ་ལྔ་དང་ལྔ་དུས་དེ་འདྲས་ཀྱི་ཨང་རྩིས་ཀྱི་རི་མོ་བྱས་འདུག་བཞག་ཡོད་རེད། འོ་འདུག་ཟེར་བྱས་ད་ལོ་ཤས་ཀྱི་མཚམས་དེ་ད་འདུག་རྫོགས་པ་རེད། འོ་དེ་འདྲས་ཅིག་རེད་ཤག་ད་དེ་ནས་ཤོག་གྲངས་64་ནས་བྱས་བྱས་ག་རེ་ཟེར་ན་འདི་ནས་མར་བྱས་བྱས་ཨ་ནི་ཟླ་བཤད་དང་ཚེས་ཁོངས་ཟེར་བྱས་འདུག་སེ་སླེབས་ཡོང་གི་རེད་པ། ཟླ་བཤད་དེ་བོད་ཟླ་གསུམ་པ་བྲིས་བཞག་འདུག་ད་དེ། བོད་ཟླ་གསུམ་པ། བོད་ཟླ་གསུམ་པ་ཟེར་ད་དེ་ཟླ་བཤད་རེད། ཨ་ནི་ཟླ་བཤད་དེ་ཡིན་ན་དེ་ཤོག་གྲངས་64་ནང་དེ་ཟླ་བཤད་སླེབས་འདུག་ག་དེ་ནས་མར་ཟླ་བཤད་ཅེས་པ་ནི་ཕྱི་འབྱུང་བའི་དར་རྒུད་དང་གཟའ་སྐར་གྱི་འགྲོས་ལ་བརྟེན་ནས་ནང་འགྲོ་བའི་བདེ་སྡུག་དང་འབྲེལ་བའི་རང་བྱུང་ཁམས་ཀྱི་འཕོ་འགྱུར་ཇི་སྙེད་ཡོད་པ་དེ་དག་གསལ་བཤད་དང་སྙིང་བསྡུས་བྱས་པ་རེད། ཟླ་བཤད་འདི་ནང་དེ་ཡར་ལ་ཤོག་ལ་བྱས་ན་ད་ག་ཚོད་འདུག་གཅིག་གཉིས། ཤོག་ངོས་བྱས་ན་གསུམ་ཙམ་ཞིག་འདུག་གསུམ་གྱི་རྩིས་གཞི་འདི་ནང་དེ་ཟླ་བ་འདི་ནང་དེ་ཡར་ལ་ཨ་ནི་ག་རེ་ཟེར་ན། གནམ་གཤིས་ཀྱི་ཚ་གྲང་འགྱུར་ལྡོག་ག་རེ་ཡོང་གི་ཡོད་མེད། དེ་ནི་ག་རེ་ཟེར་ན་དུས་ཆེན་ག་རེ་ག་རེ་ཡོང་གི་ཡོད་མེད། ཨ་ནི། དབུགས་ཁང་ཁྱིམ་རིས་ཟེར་དུས་ད་དེ་ཚོ་ཉིན་ཚད་དང་མཚན་ཚད་ཀླུ་ཐེབས་དང་ཉི་ནག་ཚེས་ཆད་ལྷག་གཟའི་དར་རྒུད་ག་འདྲ་ག་འདྲ་ཡོང་གི་ཡོད་མེད་ཆ་ཚང་ལོ་ག་རེ་ཟེར་ན། 总结 བྱས་བཞག་ད་总结。上次 ངས་འདི་ཞུས་པ་ཡིན། ལོ་བཤད་ལ་ཡིན་པ་ཆ་བཞག་ན་年总说 ཟེར་བྱས་一年 གི་ད་总体概况 ཞེས་པ་རེད་པ། 月概说། 月分说 ཟེར་ན་ད་དེ་ཚོའི་གྲས་དེ་ག་རེ་ཟེར་ན་ཟླ་བ་སོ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 ་ཟླ་བ་མེ་རི་མེ་ངོ་བར་བྱས་འགྲེལ་བཤད་རྒྱག་དགོས་རེད་པ་དེ་བྱས། 逐日细说 ཟེར་ཙམ་པ་ཨ་ནི་ཚེས་གྲངས་སོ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 ་བྱས་ཡང་མར་ཞིབ་པ་རེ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 ་བྱས་ཚེས་གྲངས་ནང་ག་ནས་ཚུད་ད་འདུག་ཟེར་བྱས་ཆ་ཤས་འོ་འདུག་ཟེར་ཡིན་དགོས་རེད། དེ་ཡིན་དུས་ཙམ་པ་ག་རེ་ཟེར་ན་ཟླ་བ་འོ་འདི་ཤོག་ངོས་འདི་ག་གསུམ་ནང་ལ་ག་རེ་ཟེར་ན་ཟླ་བ་གཅིག་ནང་གི་ནང་དོན་འདི་ག་ག་རེ་ཟེར་ན། གསལ་བཤད་བྱས། སྙིང་བསྡུས་བྱས། ཁོ་སྙིང་པོ་དེ་ག་ཚུར་བསྡུས་གསལ་བཤད་བྱས་ཤིང་འོ་དེ་འདྲས་ཅིག་རེད་ཤག་དེའི་ནང་དོན་དེ་ཡར་ལ་འདི་བྲིས་བཞག་རེད། དེ་ནས་ཟླ་བ་གསུམ་པའི་དེ་ནས་མར་བྱས་བྱས་ཨ་ནི། དེའི་ནང་དོན་དེ་ག་བྲིས་བཞག་རེད་ཟེར་ན། དུས་འཁོར་ལུགས་དང་རྒྱ་རྩིས་ལུགས་ཀྱི་ཟླ་བའི་མིང་། དུས་འཁོར་ལུགས་ལ་ཟླ་བ་གསུམ་པ་དེ་ཡར་ལ་དཔེ་བཞག་ན་ཟླ་བ་གསུམ་པ་དེ་ཡིན་པ་ཆ་བཞག་ན་ཤོག་གྲངས་64་དེ་ན། དུས་འཁོར་བའི་བྲིས་འདུག་མདུན་དེ་ཡར་ལ་སྙན་ངག་བྲིས་བཞག་ད། སྙན་ངག་འདི་ད་སྙན་ངག་མཁས་པ་ཡིན་ན་སྙན་ངག་སོ་སོའི་ཟླ་བ་སོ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 ་ཁྱད་ཆོས་བལྟས། ཟླ་བ་གསུམ་པའི་ནང་ལ་ག་རེ་ག་རེ་བྱེད་ཀྱི་ཡོད་མེད། གནམ་གཤིས་འགྱུར་ལྡོག་ག་རེ་འགྲོ་གི་ཡོད་མེད། དྲོད་སླེབས་ཡོད་མེད་དེ་འདྲས་ལ་བལྟས། དེ་དང་དུས་དང་བསྟུན་ནས་ག་རེ་ཟེར་ན་སྙན་ངག་བརྩམས། སྙན་ངག་བརྩམས་བྱས་སྙན་ངག་གོ་དེ་བཞག་འོ་འདུག་སེ་རེད། སྙན་ངག་བྱས། དེ་ནས་དེའི་སྐོར་དེ་དུས་འཁོར་བའི་སྤྱི་ཟླ་རགས་ཞིབ་མཐུན་པ་ཟེར་དུས་ཙམ་པ་ད་དུས་འཁོར་ལུགས་ཀྱི་ཟླ་བ་དེའི་མིང་འདོགས་ཚུལ་རེད། དུས་འཁོར་ལུགས་ཀྱི་སྤྱི་ཟླ་རགས་ཞིབ་མཐུན་པ། ཉ་བ་ཡར་ངོ་སྔོན་འགྲོ་ལུག་གི་ཁྱིམ། དེའི་ཟླ་བ་དེ་ཡང་ག་རེ་ཟེར་ན་ཁྱིམ་12་ཀུང་ནང་ནས་ལུག་གི་ཁྱིམ་དེ་སླེབས་ཡོད། རྒྱ་རྩིས། རྒྱ་རྩིས་ཟེར་དུས་ཙམ་པ་ད་ཡང་རྒྱ་རྩིས་ཀྱི་ལུགས་རེད་པ། དབྱར་འབྲིང་མེ་ཕོ་རྟ་ཟླ་བ་ཕྱེད་པ་ཟེར་དུས་ཙམ་པ། རྒྱ་རྩིས་ཟེར་དུས་ཙམ་པ་ད་དེ་ང་ཚོ་ནུང་ལིག་བཞག་འགྲིག་གི་རེད། ནུང་ལིག་རེད། རྒྱ་རྩིས་ཟེར་དེ་ད་དེ་ནུང་ལིག་ལ་བཞག་བཞག་འགྲིག་གི་རེད། དེ་རྒྱ་རྩིས་ཀྱི་ཟླ་བའི་འགྲོ་སྟངས་བྱས་འདུག་བཞག་དེ་ནས་ཚེས་དགུ་ལྟས་ལྔ་ཆ་གསུམ་ནས། ཚེས་9་ལྟས་ལྔ་ཆ་གསུམ་ནས་རང་ཟླའི་དབུགས་ཐོབ། དབུགས་ཐོབ་ས་དེ་འདིར་ད་ང་ཚོའི་24节气ཟེར་ཞུ་བ། 24节气ནང་ནས་12་ག་རེ་ཟེར་ན། 12个节་12个气རེད་བ། 节气ཟེར་འདུག་ཟེར་བ། དེ་ནང་ནས་ག་རེ་ཟེར་ན་ང་ཚོས་དབུགས་དེ་ཡ་ལ་ག་རེ་ཟེར་རེད་ཟེར་ན་节气ཟེར་རེད། ཨོ། དེ་ནས་དབུགས་དེ་ལ་དེ་རེད་བ། དབུགས་དེ་ལ་气ཡིན་པ་རེད། དབུགས་气这是དབུགས་气། དེ་ནས་དེ་དབུགས་དེ་ལ་气བྱས།节དེ་ལ་ག་རེ་ཟེར་ན་གང་ཟེར་བྱས། དབུགས་དང་གང་ཟེར་འདུག་ཟེར། དབུགས་དང་གང་། དབུགས་དང་གང་ཟེར་བྱས། ང་ཚོ་དེའི་ཚིག་གོང་ནང་དུ་བ་དབུགས་དང་གང་ཟེར་བྱས། གུར་ཁྱིམ་ཞིག་བྲིས། དེའི་འོག་དེ་དབུགས་དང་གང་ཟེར་བྱས་མང་པོ་སོང་རེད། 节气ཟེར་བ་འདི་རེད། 24节气དེ་ཚང་མ་ལོ་ང་ཚོའི་ལོ་ཐོའི་ནང་ཡོད་རེད། ད་དུས་ཚིགས་24། དུས་ཚིགས་24ཟེར་བ་ད་དེ། 24节气། དབུགས་ཐོབ། ཟླ་བའི་དབུགས་ཐོབ། ན་གཤོང་གི་ཆུ་སྐྱེས་ཟེར། ད་དུས་ཚིགས་བཤད་དགོས་རེད་བ། ན་གཤོང་གི་ཆུ་སྐྱེས། དཔྱིད་ཚད་རིམ་བཞིན་འཕེལ་ཟེར་བ་ད་དྲོད་ཚད་ལ་ཡིན་དགོས་བྱས། ཉིང་ཁྲི་དང་སྤོ་བོ་གྲོ་མོ་གཉའ་ནང་སོགས་ཀྱི་ས་ཁུལ་ལ་ཆར་དུས་འགོ་ཚུགས་ཟེར་བྱས། ད་དེ་ང་ཚོའི་དེ་དུས་རྟགས་རྣམས་བྱས་དེ་བཤད་དགོས་རེད་བ། སྔ་ལྟས་ཀྱི་ལྗང་པ་དང་དེ་མིན་ཤིང་འབྲས་སོགས་ལ་སད་སྐྱོན་སྔོན་འགོག་བྱ་དགོས། འདི་ག་རེ་ཟེར་ན་གཅིག་གི་ཡང་སད་རྒྱག་ཡག་གི་ཉེན་ཁ་ཡོད་རེད་བ། ལོ་ཏོག་དང་ཅིག་མང་པོ་ཅིག་དེ་གའི་སད་ཀྱི་སྔོན་འགོག་བྱེད་ཡག་ཅིག་ཚེས་15ལ། བསྙེལ་མེད་དུས་འཁོར་དཔལ་ལྡན་འབྲས་བུར་གསུངས་པའི་དུས་ཆེན་ཟེར་དུས་ཙམ་པ། ད་དེ་དུས་འཁོར་གསུངས་པའི་དུས་ཆེན་ཅིག་རེད། ད་དེ་ཞིབ་པ་ཁ་སང་ཉིན་ཅིག་ཞུས་ཚར། སྟོན་པས་ཅིག་འཕགས་ཡུལ་དུ་དུས་ཀྱི་འཁོར་ལོ་གསུངས་པའི་ཅིག་དུས་ཁྱད་པར་ཅན་དང་། ཨ་ནི་དུས་འཁོར་ག་འདྲས་ག་འདྲས་གསུངས་ཡོད་མེད། གཞུང་ག་རེ་གསུངས་ཡོད་མེད། དེའི་སྐོར་དེ་ཁ་སང་ཅིག་ཞུས་ཚར་བ་བྱས། དེ་ཞུ་མི་དགོས་བྱས་འདུག་བྱས། ཚེས་15དྲུག་གི་ལྔ་ཆ་བཞི་ནས་ཚེས་16ཡོས་ཀྱི་ལྔ་ཆ་གཉིས་བར་ཉི་མ་ནག་ཉི་ནག་གི་སྐོར་བྱས། ཚེས་16ལུག་གི་ལྔ་ཆ་བཞི་ནས་ནམ་མཁའི་ནོར་བུ་བས་མཐའི་ཁྱིམ་དུ་སོན་ཟེར་དུས་ཙམ་པ། ད་འདི་ན་དེ་ཁྱེད་རང་ཚོ་དཀའ་ལས་ཁག་ཤོས་ཤིག་འདི་ཆགས་ཡོང་གི་འདུག་ག་ལུག་གི་ལྔ་ཆ་བཞི་དང་གཅིག་གཅིག་གཅིག་ཟེར། ད་འདི་དཀའ་ལས་ཁག་ཆགས་མོ། ད་འདི་ཚེས་གྲངས་བྱས། ད་འདི་ཆུ་ཚོད་བཤད་ཡོང་གི་རེད། ཆུ་ཚོད་དེ་བཤད་ཡོང་དུས་ཙམ་པ་ཡ་ལ་ཨ་ནི། ང་ཚོས་ཆུ་ཚོད་དེ་ལོ་འཁོར་12ལ་ཕར་བཞག་ཡོང་གི་རེད། ལོ་འཁོར་12ལ་ཕར་བཞག་ཡོང་གི་རེད། ད་དེ་ད་ཅིའི་ཆུ་ཚོད་བདུན་པ་དེ་ཉིད་ད་ཅི་ནམ་ལངས་སྔ་ཆ་བཞག་སོང་ང་། ནམ་ལངས་སྔ་ཆ་དེ་ལོ་འཁོར་12ནང་ནས་ཡོས་ལ་བཞག་རེད། ནམ་ལངས་སྔ་ཆ་དང་ཕྱི་ཆ་གཉིས་ཀ་ལོ་དེ་ཡོས་ལ་བཞག་རེད། ཟེར་ཨ། ད་དེ་དུས་སུ་ལོ་འཁོར་12ལ་བཞག་སྟངས་དེ། ཆུ་ཚོད་དེ་ལོ་འཁོར་12བཞག་སྟངས་དེ་ད་དེ་ཡིན་པ་རེད། འོ་ད་དེ་རེད། དེ་ནས་མ་ནམ་ལངས་ཉི་ཤར་ཉི་དྲོས་ཉི་ཕྱེད་ཕྱེད་ཡོལ་ཉི་ཉུང་ས་ཞིག་འདུག་ག་ད་དེའི་ནང་ནས་ནམ་ལངས་ཡོས་ཟེར་རེད། ནམ་ལངས་ཡོས་ཟེར་བྱས་ཡོས་ཀྱི་སྔ་ཆ་དང་ཕྱི་ཆ། ནམ་ལངས་སྔ་ཆ་དང་ཕྱི་ཆ་འདུག་བྱ་འཇུག་གོ་རེད། དེ་ནས་མ་ཡོས་ཤེས་ཚར་ན་འགོ་བཙུགས་ཤེས་ཚར་ན་སྟབས་བདེ་པོ་རེད། ཡོས་འབྲུག་སྦྲུལ་རྟ་ལུག་སྤྲེལ་བྱ་ཁྱི་ཕག་བྱི་བ་གླང་སྟག་ཅེས་རྫོགས་རེད་བ། དེ་ནས་ཡོས་ཟེར་འཁོར་འོང་དུས་འཁོར་འགྲོ་གོ་རེད་བ། བྱས་ཙང་ནམ་ལངས་དེ་ཡོས་བཞག་ནམ་ལངས་ཡོས་རྩིས་ནང་ལོགས་ཡིན་པ་ཆ་ནམ་ལངས་ཡོས་ཉི་ཤར་འབྲུག་ཉི་དྲོས་སྦྲུལ་ཉི་ཕྱེད་རྟ་ཕྱེད་ཡོལ་ལུག་ཉི་ཉུང་སྤྲེལ་ཉི་ནུབ་བྱ་ས་སྲོས་ཁྱི་སྲོད་འཁོར་ཕག་ནམ་ཕྱེད་བྱི་ཕྱེད་ཡོལ་གླང་ཐོ་རེངས་སྟག་ཟེར་བྱས་འོང་དུས་བྱེད་དགོས་རེད། ཆུ་ཚོད་འོང་དུས་བྱེད་དགོས་རེད། ནམ་ལངས་ཡོས་ནས། ཨ་ནི་དེ་ཡིན་དུས་ཙམ་པ་ག་རེ་ཟེར་ན་ད་ཟླ་བཤད་ནང་དེ་རང་ཅག་མ་ཅིག་ཕྱིན་པ་ཡིན་ན། ཚེས་16ལུག་གི་ལྔ་ཆ་བཞི་ནས་ཟེར་དུས་ཙམ་པ་ཕྱེད་ཡོལ་ལུག་ཕྱེད་ཡོལ་ལུག་ཟེར་དུས་ཙམ་པ་ཡ་ལ་ཨ་ནི། ཕྱེད་ཡོལ་ཟེར་དུས་ཙམ་པ་ཡ་ལ་ལུག་ཟེར་དུས་ཙམ་པ་ད། ཆུ་ཚོད་བདུན་པ་བརྒྱད་པ་དེ་ནང་ནས་རྩིས་བཞག་འགྲིག་རེད། བདུན་པ། ཕྱེད་ཡོལ་ལུག་ཟེར་དུས་ཙམ་པ་དེ་ནང་དེ་ལུག་འཁྱིལ་འདུག་བ། ལུག་འཁྱིལ་དུས་ཙམ་པ་ཡ་ལ་ཨ་ནི། བདུན་པ་བརྒྱད་པ་དགུ་པ་11་12་དང་པོ། གཉིས་པ། གསུམ་པ། ཆུ་ཚོད་གསུམ་པ་ཞིག་དང་ཉིན་གུང་ཆུ་ཚོད་གསུམ་པ་ཙམ། ཕྱེད་ཡོལ་ལུག་གི་ལྔ་ཆ་བཞི་ནས་ཟེར་དུས་ཙམ་པ་ཡ་ལ་ཨ་ནི། ལྔ་ཆ་བཞི་དེ་ཕྱི་ཆ་མར་འགྲོ་གི་རེད། ཕྱེད་ཡོལ་ལུག་གི་ཕྱི་ཆ། ཟེར་དུས་ཙམ་པ་ཨ་ནི། ད་ལྟའི་ཆོས་གྲངས་64ནང་དེ་ཚེས་16ལུག་གི་ལྔ་ཆ་བཞི་ནས་ནམ་མཁའི་ནོར་བུ་བས་མཐའི་ཁྱིམ་དུ་འབྱོར་ཟེར་དུས་ཙམ་པ། ནམ་མཁའི་ནོར་བུ་ཟེར་དུས་ཙམ་པ་ད་མངོན་བརྗོད་བྲིས་ཤར་དང་ཡང་། དེ་ནང་ནས་མངོན་བརྗོད་དེ་ནམ་མཁའི་ནོར་བུ་ཟེར་དུས་ཙམ་པ་ཡ་ལ་ཉི་མ་བྱས། བས་མཐའི་ཁྱིམ་ཟེར་དུས་ཙམ་པ་ལུག་གི་ཁྱིམ་བྱས། དེ་ལས་ཡོས། ད་དེ་ལྷན་རྒྱས་ག་རེ་ཟེར་ན། སྐར་རྩིས་ལ་ད་རྒྱུས་མངའ་ཆེན་པོ་ཡིན་ན་ད་དེ། མངོན་བརྗོད་ད་དེ་རྟོགས་དགོས་ཡ་གལ་ཆེན་པོ་རེད་བ། དེ་མིན་ན་ལྷན་རྒྱས་ཀྱིས་ད་དེའི་གཡུག་བཞག་བྱས་ཨ་ནི་དེའི་སྐུ་དེ་ནས་མ་ག་རེ་ཟེར་ན་ཁོའི་འགྲེལ་པ་དེ་བལྟས་བཞག་ན་འགྲིག་གི་རེད། ཨ་ནི་ཟླ་དག་འབྱམས། ད་ཟླ་དག་འབྱམས་དེ་གཟའ་ལ་བརྟེན་བྱས་ཡང་བྲིས་ཡ་ཅིག་རེད། རང་ཟླའི་ཚེས་16ནས་ཕྱི་ཟླའི་ཚེས་16བར་བུམ་སྟོང་ཤར་ཞེས་བྲིས་འདུག་ཨ། ད་བུམ་སྟོང་ཤར་ཟེར་འགྲེལ་པ་དེ་ཚོ་ཧ་གོ་རེད་བ། བུམ་སྟོང་ཤར་ཟེར་དུས་ཙམ་པ་ད་ཟླ་བ་གསུམ་པའི་དཔེ་ཆ་བཞག་ན་འདི་ཟླ་བ་གསུམ་པ་རེད་བ། ཟླ་བ་གསུམ་པའི་ཚེས་16ནས་ཕྱི་ཟླའི་ཚེས། ཕྱི་ཟླ་ཟེར་དུས་ཙམ་པ་ཡ་ཟླ་བ་རྗེས་མ་དེ་ཟེར་བ། ཟླ་བ་བཞི་པ་ཟེར་བ། ཕྱི་ཟླ་ཟེར་དུས། ཟླ་བ་རྗེས་མ་དེའི་ཚེས་16བར་ལ་བུམ་སྟོང་ཤར་ཟེར་དུས་ཙམ་པ། ད་དེ་ད་ཅི་ཕྱོགས་མཚམས་ཟེར་དུས་ཙམ་པ་ཡ་རྟེན་འབྲེལ་བྱེད་སའི་ཁ་གཏད་སའི་ཕྱོགས་དེ་རེད་བ། བུམ་སྟོང་ཟེར་དུས་ཙམ་པ་དེ་ལས་གོ་ལྡོག་བྱས་ག་རེ་ཟེར་ན། ཁ་གཏད་མ་ཆོག་པའི་ཕྱོགས་དེ་བུམ་པ་སྟོང་པ། བུམ་པ་དེ་སྟོང་པ་ཡིན་པ་ཙམ་ནི་ད་བུམ་པ་སྟོང་པ་ཞེས་མ་རེད་བ། ང་ཚོ་དུས་ཡུན་ནས་རེད་བ། བུམ་པ་སྟོང་པ་མ་ཤོག་ཟེར་ད་རྟེན་འབྲེལ། རྟེན་འབྲེལ་ལོག་པ་བརྩི་གི་རེད་བ། འདི་ག་རེ་ཟེར་ན་བུམ་སྟོང་ཟེར་བྱས་ད་འདི་འདི་འདྲ་ཞིག་ཡིན་ས་རེད། བུམ་པ་སྟོང་པ་དེ་ག་རེ་ཟེར་ན་ནང་ལ་ཡིན་པ་ཆ་བཞག་ན་བུམ་པའི་ནང་དུ་ང་ཚོས་དུས་རྒྱུན་ཁམ་བུ་དང་གྲོ་དང་ནས་དང་དེ་འདྲ་བླུག་གི་རེད་བ། བུམ་པ་སྟོང་པ་བཞག་ན་འགྲིག་གི་མ་རེད། དེ་ཡིན་དུས་ཙམ་པ་བུམ་སྟོང་ཟེར་དུས་ཙམ་པ་ཕྱོགས་དེ་ཡ་ལ་བུམ་སྟོང་ཡིན་ཟེར་དུས་ཙམ་པ་ཕྱོགས་དེ་ཡ་ལ་ཁ་གཏད་རྒྱུ་ཡོད་མ་རེད། འོ་དེ་འདྲས་ཅིག་རེད་ཤག་བུམ་སྟོང་བཞག་རྒྱུ་བྱས། མུ་མཐུད་ནས། མུ་མཐུད་ནས་ད་དེ་ཚེས་བཅས་ཨིན་ཀ་ཅིག་ལས་པ་འདྲ། ད་དེ་ཡིག་ཅིག་ལས་ཤག་དེ་ནས་འབྲོག་ཁུལ་དུ་རེའུ་སྐྱེ་གསོའི་ལས་དོན་ཞིབ་ཚགས་ཐོག་ས་ཕྱུགས་ཟོག་གི་ནད་གཞི་སྔོན་འགོག་གང་ལེགས་བྱས་ཏེ། ཚང་མ་སྐྱེ་ཐུབ་པ་དང་གསོན་ཐུབ་པ་ཤ་ཤེད་རྒྱས་ཐབས་བཅས་བྱ་དགོས་ཟེར་དུས་ད་དེ་འབྲོག་པའི་ཁུལ་ལ་རེའུ་སྐྱེ་གསོ་དང་དེ་གའི་གི་ལས་ཀ་བཤད་ཀྱི་ཡོད་རེད་པ། འོ་འདི་ཡ་ལ་ད་ཅིག་བོད་ཟླ་གསུམ་པ་དེ་ཡིན་ན་འདི་ཡ་ལ་ཨ་ནི། ཕྱུགས་ཟོག་གི་ལས་ཀའི་གྲ་སྒྲིག་དང་དེ་ག་ཡག་པོ་བྱེད་དགོས་ཡ་དེ་ག་ཡིན། རྩྭ་ཐང་ཐོག་ཏུ་ཆུ་འདྲེན་པ་དང་ཁ་ཅིག་རྩྭ་ལ་ཆུ་འདྲེན་ཡ་དང་། དེ་ནི་སྔོ་སོགས་ལྗང་རྩྭ་སོགས་དུས་དེབ་ཀྱི་ས་རྩྭ་ར་སྲུང་སྐྱོབ་ལེགས་པར་བྱ་དགོས། རྩྭ་ར་སྲུང་སྐྱོབ་བྱེད་ཡ་ད་དེ་འབྲོག་པའི་ཁུལ་དུ་བྱ་བ་དེ་ག་རེད་ཤག་དེ་ནས་ཚེས་25་སྤྲེལ་གྱི་སྔ་ཆ་བཞི་ནས་ཉི་མྱུར་སྤྲེལ་ཟེར་ད། ཉི་མྱུར་སྤྲེལ་དེ་ད་ཅིག་གི་གོང་དུ་བལྟས་ཤིང་འཇོག་གི་དུས་ཚོད་ཐུན་མཚམས་ཀྱི་རེའུ་མིག་དེ་ལ་བལྟས་བྱས་བྱས་ཆུ་ཚོད་7་པ་ནས་མར་བརྩིས་བྱས་བྱས་ཉི་མྱུར་སྤྲེལ་དེ་ཡ་ལ་བརྩིས་བཞག་འགྲིག་ཆུ་ཚོད་དེ་ཕབ་ཐུབ་རེད། དཔྱིད་ཐ་མའི་རང་རྐང་ཟིན་ཟེར་ཙམ་པ་ད་ང་ཚོའི་རྐང་ཟེར་ཙམ་པ་ཡ་ལ་ཏིར་དང་བྱེ་ས་དེ་ཨར་སི་བྱེ་ཕྱི་ནང་གི་ད་དེ་བྱེ་ཅིག་ཟིན་མི་འགོར་བ་འོ་འདི་ཟིན་གི་ཡོད། འདི་ཡ་ལ་གྲུ་ཆར་འབེབས། གྲུ་ཆར་ས་དེ་ག་རེ་ས། གྲུ་ཆར་ས་དེ་དེ་ཡིན་ས་རེད། ང་ཚོའི་ཨར་སི་བྱེ་ཕྱི་ནང་གི་གུ་ཡུལ། གུ་ཡུལ་ས་ཞེས་པ་དེ་དེ་ཡིན་ས་རེད། ཁྲུན་ཧྥན་གུ་ཡུལ་ས་ཅེས་པ་དེ་ཅི་བྱ། དུས་ཚོད་24། ཞིང་ཀུན་འདེབས་རན། ཞིང་ཀུན་འདེབས་རན་པའི་དུས་ཚོད་རེད། ཞིང་ཀུན་འདེབས་རན་པའི་དུས་ཚོད་དེ་དུ་མདོ་ལས་ས་ཞིང་འདེབས་ཡག་དེ་ཕྱིར་འགྱངས་བྱས་པ་ནི་ཡོང་གི་ཡོད་མ་རེད། འདིའི་ཀུན་དེ་ཡར་ད་ཆ་ཚང་ལོ་ཞིང་ཁ་ཡིན་ནས་བཏབ་ཚར་བ་གོ་ཡོད། ཁུ་བྱུག་སླེབས། དེའི་གཡས་གཡོན་དེ་ཡར་ལ་བྱ་ཁུ་བྱུག་སླེབས་ཡོད། སྤྱིར་བཏང་ཕལ་ཆེ་བ་དེ་བྱ་ཁུ་བྱུག་སླེབས་ཡོད་ས་རེད། ཡིན་ན་ལུང་པ་ཁ་ཤས་ལ་བྱ་ཁུ་བྱུག་དེ་སྔོན་ལ་ཉིན་མོ་བདུན་གཅིག་ཙམ་སླེབས་ཀྱི་ཟེར་འདུག་ག་འདི་ཡང་ང་ཚོས་དུ་བ་བརྟག་དཔྱད་བྱེད་ག་འགྲོ་སྐོར་དུས་རྒྱུན་དུ་བ་ལ་གཤམ་སྐྱོད་འགྲོ་དུས་ཙམ་པ་ཨ་ནི་ང་ཚོའི་ལོ་ཐོའི་ནང་བཀོད་ཟིན་ཆོག་གི་བྱ་ཁུ་བྱུག་སླེབས་ས་དེ་དང་ཨ་ནི་ཏག་ཏག་ཁུ་བྱུག་སླེབས་པའི་དུས་ཚོད་འདུག་གས་ཟེར་དུས་ད་ལུང་པ་ཁ་ཅིག་གིས་འདི་ཟེར་འདུག་ག་ཏག་ཏག་ཁོ་སླེབས་ཀྱི། ལོ་ཐོའི་ནང་བཀོད་བཞག་དེ་བས་ཏག་ཏག་གནས་ལ་ཐིག་པོ་ཞེ་པོ་ཅིག་འདུག་ཟེར་གི། དེ་ནི་ལུང་པ་ཁ་ཅིག་གིས་ཡང་འདི་ཟེར་འདུག་བྱ་ཁུ་བྱུག་ལོ་ཐོའི་ནང་དང་མཐུན་ཡ་མི་འདུག་ཉིན་མོ་བདུན་གཅིག་སྔོན་ནས་སླེབས་ཚར་སོང་ཟེར་འདུག་ག་འདི་ཡང་ཁོ་སོ་སོའི་ས་བབ་དང་གནམ་གཤིས་དྲོ་གྲང་གི་ཁྱད་པར་ཡིན་ས་རེད། འོ་དེ་འདྲ་འདུག་ད་ལོ་ཐོ་དེ་ལས་ང་ཚོས་ཕལ་ཆེ་བ་སྤྱི་ཡོངས་ཀྱི་ངོས་ནས་བསམ་བློ་བཏང་བྱས་དེ་འདྲ་ལེགས་ཉེས་བྲིས་དགོས་ར་འོ་འདི་རེད་ཤག་ད་དེ་ནས་ཉིན་ཚད་དང་མཚན་ཚད་ཟླ་བ་འདིའི་ནང་དེ་ཡང་ཉིན་མོའི་ཚད་དེ་31་དང་10། མཚན་ཚད་དེ་28་དང་50་ཐམ་པ། ད་དེ་ཆུ་ཚོད་60་ཐམ་པ་བཞག་དགོས་རེད་ད། ཉིན་མཚན་གཅིག་ལ་ཆུ་ཚོད་60་ཐམ་པ་བཞག་བྱས་བྱས་ཨ་ནི་ཉིན་མོ་ལ་ཆུ་ཚོད་31་དང་མཚན་མོ་ལ་ཆུ་ཚོད་28་ཟེར་བྱས་འོ་འདི་བཞག་དགོས་རེད། 31་དང་10་ཐམ་ཟེར་དུས་ཙམ་པ་31་དེ་ཆུ་ཚོད་བྱས་10་ཐམ་པ་དེ་དེ་རེད། ཆུ་སྲང་རེད། ཆུ་ཚོད་དང་ཆུ་སྲང་། ཆུ་སྲང་ཟེར་དུས་ཙམ་པ་ད་ང་ཚོས་ད་འདི་གོ་བ་ར་རོགས་པ་ར་ཞིག་ལེན་པ་ཡིན་ན། ཨ་ནི་ཆུ་ཚོད་ཟེར་དུས་ཙམ་པ་ང་ཚོའི་ཞའོ་ཧྲི་བྱས་ཆུ་སྲང་དེ་ཡིན་པ་ཆ་བཞག་ན་ད། 一分两分ཟེར་ད་分钟ཟེར་འདྲ་ཕྱིན་པ་རེད། ཡིན་ནའི་ལས་ད་དེའི་ཆེ་ཆུང་དེ་ཁྱད་པར་ཡོད་ད་ཡང་ང་ཚོས། ང་ཚོས་ཉིན་མཚན་གཅིག་ལ་ཆུ་ཚོད་60་ཐམ་པ་བཤད་དགོས་རེད། དེའི་ནང་ནས་ཉིན་ཚད་31་དང་མཚན་ཚད་28་དང་དེ་ག་སླེབས་ཡོད་ཟེར་བྱས་དེ་གཉིས་བསྡོམས་པས་ཉིན་དེ་གཉིས་བསྡོམས་པས་ཆུ་ཚོད་60་ཐམ་པ་ཏག་ཏག་སླེབས་ཡོང་རེད། ཨང་རྩིས་བརྒྱབ་ན་60་ཐམ་ཏག་ཏག་སླེབས་རེད། དེ་ཉིན་མཚན་ཆ་གཅིག་ལ་ཆུ་ཚོད་60་ཐམ་པ་ཟེར་བྱས་འོ་འདུག་ཟེར་རེད་ཤག་རྟེན་འབྲེལ་སྐྱེ་མཆེད། རྟེན་འབྲེལ་སྐྱེ་མཆེད་ཟེར་དུས་ཙམ་པ་ཡང་རྟེན་འབྲེལ་12། ང་ཚོས་རྟེན་འབྲེལ་ཡན་ལག་12་ཟེར་དུས་མ་རིག་འདུ་བྱེད་རྣམ་པར་ཤེས་མིག་སོགས་སྐྱེ་མཆེད་རེག་པ་དང་ཚོར་བ་སྲིད་པ་ལེན་པ་དང་སྲིད་པ་སྐྱེ་བ་རྒ་ཤིའོ་ཟེར་རྟེན་འབྲེལ་12་རྩི་ཡག་ཡོད་རེད་པ། དེ་རྩི་ཡག་ཁོ་ཐོག་ནས་ཡང་དེའི་ཁོ་ཟླ་བ་སོ་སོའི་ནང་བཀོད་ཡག་དེ་འདྲས་བཤད་དགོས་རེད། དེའི་སྐོར་དུ་ནས་མ་རང་ལྗོངས་སུ་ཆེད་འདེབས་ཀྱི་ཞིང་ཁ་རྣམས་འདེབས་རན། ད་ཆེད་འདེབས་ཀྱི་ཞིང་ཁ་རྣམས་ཆེད་འདེབས། སྔ་འདེབས་བར་འདེབས་ཕྱི་འདེབས་སོགས་ད་ས་བོན་འདེབས། འདེབས་ཡག་ལ། སྔ་འདེབས་བར་འདེབས་ཕྱི་འདེབས་དེ་ཡང་ག་རེ་ཟེར་ན། ས་བོན་ཅི་ཡང་ཟེར་འདུག་བ། ད་ཁ་ཅིག་གིས་དེ་ས་ཅི་ཡང་ས་ཅིག་ཟེར་འདུག་བ། ཞིང་ས་ཁ་ཅིག་ལ་ག་རེ་ཟེར་ན་ས་བོན་སྔོན་ལ་བཏབ་ཡིན་ན་སྐྱེ་ཡག་ད་ཅིག་མགྱོགས་པོ་ཡོད་རེད། ཁ་ཅིག་ཕྱི་འདེབས་དེ་བཏབ་ཡིན་ན་ཡག་པོ་རེད། སྔ་འདེབས་བར་འདེབས་ཕྱི་འདེབས་ད་དེ་ཚོ་ཞིང་པས་ཧ་གོ་རེད་བ། འོ་འདི་འདྲས་ཅིག་རེད། དགུན་འདེབས་ལོ་ཏོག་མུ་མཐུད་བདག་གཉེར་ཡག་པོ་བྱ་དགོས་ཞེས། སྔ་ཤར་དགུ་ནུབ་ཟིན་ཕུམ། ཉི་རྩེ་ཤར་དུས་ས་ནུབ་ནས་ཤར་དུ་རྒྱུ། ལུག་རྫོང་ནས་ལྡོག་ད་འདི་གའི་ཆ་ཚང་ལོ་ས་རྟགས་རེད་ཤག་ས་རྟགས་ཟླ་འཁོར་ས་རྟགས་ཟེར་རེད། ཟླ་བ་སོ་སོ་ཡང་འཁོར་ཡོང་ཡག་གི་ས་རྟགས་ཀྱི་མིང་རེད། ད་འདི་གའི་སྣང་བ་ཤུགས་ཆེན་པོ་མ་བཞག་ན་འགྲིག་གི་རེད། སྔ་ཤར་དགུ་ནུབ་ཟིན་ཕུམ། ཉི་མ་ས། ཉི་མ་རྩེར་ཤར། ཉི་མ་རྩེར་ཤར་དུས་ནུབ་ནས་ཤར་དུ་རྒྱུ། ལུག་རྫོང་ནས་ལྡོག་ད་དེ་ཚོ་གང་ལོ་ས་རྟགས་རེད། ཧེ་གི་ས་དེ་ས་རྟགས་རེད། བྱང་སྟོད་ལ་གནས་ཡོད། འབྲུག་རྗེ་ཁྱམས་དང་རང་འཐག་ལ་གནས། འབྲུག་རྗེ་ས་དེ་ཡང་ས་རྟགས་རེད་ཤག་ཁྱམས་ཟེར་ན་ཁང་པའི་ཁྱམས་ར་རེད་ཤག་རང་འཐག་ཟེར་དུས་ཙམ་པ་ཡ་ལ་རང་འཐག་དེ་འདྲ་ལ་གནས་བསྡད་ཡོད། ཡན་ལག་བྱང་ཤར་ད་དེ་ཁ་ཕྱོགས་སྟེང་གི་དུང་བ། ཕུག་ལུགས་གྲུབ་པའི་ཚེས་17་དང་གཅིག་ལྷག་ཟེར། ད་དེ་ང་ཚོ་ཕུག་ལུགས་གྲུབ་པ་ཟེར་དུས་ང་ཚོའི་རྩིས་ཡག་གི་དང་དེ་འོ་ད་དེ་རེད། ཡོངས་གྲགས་ཀྱི་རྩིས་ཀྱི་ད་ལུགས་དེ་ཕུག་ལུགས་གྲུབ་རྩིས། བོད་ལྗོངས་སྨན་རྩིས་ཁང་གི་ལོ་ཐོ་དེ་ག་རེ་ཟེར་ན་ཕུག་ལུགས་གྲུབ་རྩིས་གཙོ་བོར་གཞི་བཟུང་བ་ཟེར་བ་རེད། ང་ཚོའི་ལུགས་དེ་ཕུག་ལུགས་རེད། ཕུག་ལུགས་གཞི་བཞག་བྱས་གྲུབ་པ་རེད། ཚུར་ལུགས་ཡིན་པ་ཆ་བཞག་ན་ཡང་དུ་བ་ཚེས་གྲངས་ཆད་ལྷག་དང་དེ་འདྲ་ལ་ཡང་ཁྱད་པར་ཡོད་རེད། ང་ཚོས་ད་ལོ་ད་ལྟ་ཟླ་བ་གསུམ་པ་དེ་ཡིན་པ་ཤག་ཕུག་ལུགས་གྲུབ་པའི་ཚེས་17་ཆད་ཟེར་དང་17་ཆད་པ་ཡིན་ན་ལས་ཚུར་ལུགས་ནང་ལོགས་ཚེས་17་ཆད་པའི་ངེས་པ་མ་རེད། ཡང་ཁྱད་པར་ཡོད་རེད། ཁོང་ཚོས་དེ་ཡང་ཚེས་གྲངས་ཆད་ལྷག་དེ་ཡང་ཚེས་གཞན་པའི་དེ་འདྲ་ཆད་ཡོང་གི་རེད། ཚེས་གཅིག་ལྷག་དཔལ་ལྡན་བྱི་བའི་ཚེས་13་ཆད་ཟེར་ད་དེ་བྱི་རྩིས་ཀྱི་ལུགས་རེད། ད་དེ་ལུགས་གཞན་པ་རེད། ད་དེ་ནང་ནས་ང་ཚོ་དངོས་སུ་ད་ལྟ་ཡག་དང་ང་ཚོས་དུས་རྒྱུན་བརྩི་ཡག་གི་དབུས་གཙང་ཁུལ་དུ་ཤུགས་ཆེ་བ་བརྩི་ཡག་དེ་ཕུག་ལུགས་རེད་ད། ཐོག་ལུགས་ཀྱི་ལུགས་དེ་བཞག་དེའི་ཚེས་17་དང་གཅིག་ལྷག་ཟེར། དཔལ་ལྡན་བྱི་བའི་ཚེས་ད་ལྟ་ལུགས་གཞན་པ་རེད། ཟུར་ལྟ་བྱས་བཞག་ཟུར་ལྟ་བྱེད་ཡ་ཙམ་ད་ལྟ་དེ་ན་ཁ་སྐོང་དུ་བྱས་བཞག་རྒྱུ་དེ་འདྲས་ཅིག་རེད་ཤག་དེ་བཞག་བཞག་འགྲིག་གི། དེ་ནས་གཟའ་བཞི་པ་དར་གོས་རྒོད་གཞུ་ཟེར་དེ་ད་དེ་ཟླ་བ་གཅིག་ནང་ལོགས་དེ་ཡ་ལ། གཟའི་དར་རྒུད་དེ་བཤད་ཡ་རེད། དཔེ་ཆ་བཞག་ན་ལྷ་ས་དར་དུས་བྱ་ལས་གྲུབ་ཟེར། ད་ཅི་ལྷ་ས་ཞུས་པ་ཡིན་པ། ལྷ་ས་དར་དུས་བྱ་ལས་གྲུབ་དགོས་ཡ་བྱས། འདིས་མ་ཚད་ཟླ་བ་འདིའི་ནང་དེ་ཡ་ལ་སོ་སོའི་ལྷ་ས་དེ་ག་རེ་ཟེར་ན་གཟའ་དར་གོས་རྒོད་གཞུའི་ནང་ནས་དར་བ་དེ་འཁེལ་སོང་ན་ཨ་ནི་ཧ་ཅང་གི་ཡག་པོ་དེ་འདྲས་ཞིག་ཐོན་ཡོང་གི་རེད་གོ། འོ་འདུག་སེ་ཐོན་ཡོང་དུས་ཙམ་པ་དར་བ་ཟེར་ན་ད་ལས་ག་རེ་བྱས་པ་ཡིན་ན་དར་བ། རྒུད་པ་ཡིན་ན་ལས་ག་རེ་བྱས་པ་ཡིན་ན་ཉམས་རྒུད་བྱུང་བ། རྒོད་ཟེར་དུས་ཙམ་པ་ཕུང་རྒུད་བྱུང་བའི། ད་ཕུང་རྒུད་བྱུང་བའི་ཉེན་ཁ་ཆེ། དེ་ནས་གཞུས་པ་ཟེར་དུས་ཙམ་པ་རིས་པའམ་ཆུང་ངུར་གྱུར་པ་སོགས། ད་གཞུས་ཟེར་དུས་ཙམ་པ་རིས་པའམ་ཆུང་ངུར་གྱུར་པ། ད་ཕལ་ཆེར་ག་སོགས་རེད་ད། སྟོབས་ཀྱིས་མ་ཆ་བཞག་ན་སྟོབས་ཆུང་རུ་ཕྱིན་ཡ་སྟོབས་ཉམས་འགྲོ་ཡ་འོ་དེ་འདྲས་ཅིག་རེད་ཤག་མ། ག་ས་མ་དར་ག་ཚོད་ད་དེ་ན་དེ་ཡ་ལ་དེ་ས་ཅོ་རེད། དར་གོས་རྒོད་གཞུ་དེ་བརྩི་ཡ་དེ་ཡ་ལ། ཡང་མ་བུ་དགྲ་ཚོགས་བརྩིས་བྱས་བྱས་དར་གོས་རྒོད་གཞུ་དུ་བརྩི་ཡ་རེད། ཞེས་པ་དེ་ཚོ་བརྩི་ཡ་བྱས། ད་ལྷན་རྒྱས་ཀྱི་ལྟ་སྟངས་དེ་ཚོ་ཤེས་དགོས་ཡ་བྱས། དེ་ནས་བལ་ལྡན་གྲོང་དུ་ལྷ་ཆེན་དང་གངས་རིའི་སྲས་མོ། རག་ཤི་མཐུན་ཞིང་དུ་མཇལ་བའི་དགེ་འབྲས་ལས་ཁ་ཆར་དུས་བབ་སེམས་ཅན་སྐྱིད་ཟེར། ད་དེ་ག་རེ་ཟེར་ན་བྱེ་བྲག་སྤྱི་རེད། ད་བཤད་ན་ནས་བྱེ་བྲག་སྤྱི་དེ་རི་མོ་ག་ནས་ཧ་གོ་རེད་ཟེར་ན། རི་མོ་དེ་རེད། དེ་དེའི་འགྲེལ་བཤད་བཤད་དགོས་རེད། བལ་ལྡན་གྲོང་དུ་ཟེར་དེ་ཡ་ལ། ཟླ་བ་མི་རེ་ངོ་རེ་བདུན་དེ་ཡ་ལ་འོ་འདིའི་སྐབས་དེ་ཡ་ལ། ཚིགས་བཅད་ཤོ་ལོ་ཀ་གཅིག་ཡོད་རེད། ཚིགས་བཅད་ཤོ་ལོ་ཀ་གཅིག་དེ་ག་རེ་ཟེར་ན། འགྲེལ་བཤད་བྱས་ན་འོ་འདི་རེད། ད་འདི་ན་ནི་ཡིན་པ་ཤ་འདི་ག་རེ་ཡིན་པ་རེད་ཟེར་ན། ལྷ་དབང་ཕྱུག་ཆེན་པོ་དང་ལྷ་མོ་ཨུ་མ་ཟེར་བྱས་ད། ང་ཚོས་དབྱངས་འཆར་དང་དེ་ནི། རྒྱ་གར་གྱི་རིག་བྱེད་ཀྱི་གཏམ་རྒྱུད་འདི་འདྲའི་ནང་དུ་ཡོད་བསྡད་པའི་ལྷ་རེད་དོ། རིག་བྱེད་གཞུང་གི་ལྷ་བྱས། དེ་ནི་ད་ལྟ་དབྱངས་འཆར་ནང་ལོགས་ལས་ད་འདིའི། རྩིས་འབྲས་འདི་བླངས་དབྱངས་འཆར་གྱི་གཞུང་ནང་ནས་སྟོན་གྱི་ཡོད་ས་རེད། ལྷ་དབང་ཕྱུག་དང་ལྷ་མོ་ཨུ་མ་ཟེར་ཏེ་ཟླ་བ་མི་རེ་ངོ་རེ་བདུན་དེ་ཡར་ལ་འོ་ད་རི་མོ་འདི་འདྲ་རེད་རོ་རེད། ཨ་ནི་ལྷ་དབང་ཕྱུག་ཆེན་པོ་དེ་ཉལ་བྱས་ཏེ་དེ་ནས་ལྷ་མོ་ཨུ་མ་དེ་ལས་ཉལ་བྱས་བྱས་ད་ཕར་ཚུར་བགྲོ་གླེང་བྱས་པ་ཡིན་ན། ད་འདི་ན་བྲིས་འདུག་ང་བལ་ལྡན་གྲོང་དུ་ཟེར་དུས་ཙམ་པ་ད་ལུག་གི་ཁྱིམ། ད་རི་མོ་དེ་ལྟ་སྟངས་དེ་འདུག་ཟེར་ད་ཡང་ཟླ་བ་མི་རེ་ངོ་རེ་བདུན་དེ་རི་མོ་འདི་འདྲ་རེ་རེ་ཡོད་རེད་བ། ད་རི་མོ་དེ་ལྟ་ཤེས་པ་དགོས་རེད་བ། ད་རི་མོ་དེ་ག་འདྲས་ལྟ་བ་རེད་ཟེར་ན་དེ་ལུག་ཞིག་འདུག་ང་ད་དེ་ཁྱིམ་མཚུངས་པར་ལུག་གི་ཁྱིམ། དེ་རྟ་ཅིག་འདུག་བ། རྟ་དེ་ག་རེ་ཟེར་ན་ལུག་གི་ཁྱིམ་དེ་ག་རེ་ཟེར་ན་སྐར་རྩིས་ལུགས་ཀྱི་ཟླ་བའི་མིང་བཏགས་སྟངས་ལུག་ཁྱིམ་རེད། རྟ་དེ་ག་རེ་ཟེར་ན། ནག་རྩིས་ལུགས་ཀྱི་རྟ། ཟླ་བ་དང་པོ་སྤྱི་ཟླ་6། དེ་བཞིན་དབྱར་གཉིས་པ་སྦྲུལ། དབྱར་འབྲིང་གསུམ་པ་རྟའི་ཟླ་བ་ཟེར་དུས་ཙམ་པ་ཟླ་བ་གསུམ་པ་དེ་རྟ་ཟླ་བ་ལ་བཤད་རེད། ད་ང་ཚོ་སྐབས་སུ་བབ་པ་དེ་ཟླ་བ་གསུམ་པ་ཡིན་པ་དང་། ཟླ་བ་གསུམ་པ་དེ་རྟའི་ཟླ་བ་ཟེར་དུས་ཙམ་པ་རྟའི་མགོ་ཅན་མགྱོགས་ཀྱི་དེ་མིའི་དབྱིབས་ཀྱིས་བྲིས་འདུག་འོ་རྟ་དེ་རྟ་ཟླ་བ་འདུག་མཚོན་གོ་རྟ་ཟླ་བ་དང་། དེ་ནས་ལུག་གི་ཁྱིམ་བྱས། དེའི་མཚོན་པ་བྱས། དེའི་འགྲམ་དེ་ད་ལྟ་ལྷ་དབང་ཕྱུག་དང་ལྷ་མོ་ཨུ་མ་ཟེར་ད་དེ་བཞེངས་བྱས་བཀའ་མོལ་གནང་བ་དང་། དེ་ནས་ཉལ་བྱས་བཀའ་མོལ་གནང་བ་དང་། ཨ་ནི་བསྡད་ནས་བཀའ་མོལ་གནང་བ་ཟེར་བྱས་ད་དེའི་འབྲས་བུ་མི་འདྲ་ལྟ་སྟངས་ར་ཞིག་ད་ཁོ་བྱེ་བྲག་དེ་འདྲ་ཅིག་རེད་ཤག་ད་དེ་ཟུར་ལྟ་བྱེད་ཡ་ཙམ་རེད། འདིའི་སྐབས་དེ་ཡ་ལ། ཟླ་བ་ད་ལྟ་ལོ་ཐོའི་ནང་གི་ཟླ་བ་གསུམ་པ་དེ་ཡིན་པ་ཆ་བཞག་ན་ཡང་དེ་རེད་འདུག་ག་གངས་རིའི། ད་དེ་བལ་ལྡན་གྲོང་དུ་ལྷ་ཆེན་དང་ཟེར་ལྷ་དབང་ཕྱུག་ཟེར་གོ་རེད། གངས་རིའི་སྲས་མོ་ཟེར་ལྷ་མོ་ཨུ་མ་ཟེར་གོ་རེད། རག་ཤི་མཐུན་རགས་པ་དང་ཞིབ་པ་ཟེར་དུས་རྩིས་ཀྱི་འགྲེལ་བཤད་བྱེད་དགོས། རགས་པ་དང་ཞིབ་པ་མཐུན་པ། བཞེངས་ཏེ་མཇལ་བའི་འབྲས་བུ་ལས་ཟེར་དུས་ཙམ་པ་ཡར་བཞེངས་བྱས།